ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་གོ་ས་ཕོག་པ་གི་གནད་དོན་དེ་ག་རེ་ཐོག་ལ་ཤེས་ཀྱི་ཟེར། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་དེ་ཆི་རེད་ཟེར་ཙམ་པ། ད་ཉི་མ་ཁ་ཤས་གོང་བྱུང་གི་གནས་ཚུལ་ཅིག་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་གཙོ་བོ་ཆི་རེད་ཟེར་ཙམ་པ། ཐ་ལི་བན་དང་ར་ཤི་ཡ་གཉིས་བར་གྱི་དམིགས་བསལ་གྱི་གྲོས་མཐུན་ཅིག་བཞག་ཡོད་པའི་གི་གནས་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་དང་འབྲེལ་བ་གི་ཐོག་ནས་རེད། དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་རིང་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་ཚེས་པ་30་ཉིན་མོ་དེ་ལ་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར། ད་དེ་ག་གསར་འགྱུར་མང་པོ་ནང་གནས་ཚུལ་ཐོན་བསྡད་པ་དེ་གཅིག་དེ་ཆི་རེད་ཟེར་ཙམ་པ། ད་ཐ་ལི་བན་དང་ར་ཤི་ཡ་གཉིས་བར་ལ་དམིགས་བསལ་གྱི་གྲོས་མཐུན་ཅིག་བཞག་ཡོད་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་ཡོངས་གྲགས་ཐོག་ནས་བཤད་པ་ཡིན་ན། ཁོ་གཉིས་བར་ལ་གྲོས་མཐུན་དེ་དངོས་སུ་བཞག་རྒྱུ་དེ་འདྲ་ཡིན་ན་ཉི་མ་ཁ་ཤས་སོང་ཟིན་པ་དེ་འདྲ་གི་གནས་ཚུལ་རེད། དེ་ཡིན་པ་ཡིན་ནའི་དེ་དང་འབྲེལ་བའི་གི་གནས་ཚུལ་ཁྱབ་རྒྱ་ཆེ་བ་འགྲོ་རྒྱུ་དེ་ཨ་ནི་ཁ་སང་དེ་རིང་བར་དུ་ལ་འགྲོ་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་དེ་ཁོ་གཉིས་བར་དུ་གྲོས་མཐུན་བཞག་རྒྱུ་དེ་གྲོས་མཐུན་ག་རེ་རེད་ཟེར་རྒྱུ་རེད་པ། གྲོས་མཐུན་གྱི་ཐོག་ནས་ཡིན་ན་འདྲ་མི་འདྲ་གི་གནད་དོན་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་ཡོད་ལེ་མ་རེད། དེ་ཡིན་ཙམ་པ་ཁོ་གཉིས་བར་དུ་བཞག་པའི་གི་གྲོས་མཐུན་དེ་འདྲ་ཡིན་ན་གཙོ་བོ་དེ་དམག་དོན་དང་འབྲེལ་བའི་གི་གྲོས་མཐུན་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་བསྡད་འདུག་དེ་ཡིན་དུས་ཙམ་པ་ད་དེ་དང་འབྲེལ་བའི་གི་ད་ཏཱ་ལི་བན་གྱི་ཐོག་ལ་རྒྱབ་ལྗོངས་ཆི་ཟེར་གི་རུ་ཅིག་ཐོག་ལ་རྒྱུས་ལོན་ཏོག་ཙམ་བྱས་ན་གནད་འགག་ཆེན་པོ་རེད་བསམ་བསམ་དེ་འདྲ་ཅིག་རེད། རྒྱུ་མཚན་ཆི་རེད་ཟེར་ཙམ་པ། འདི་ད་ད་རེས་ར་ཤི་ཡ་གི་ད་གྲོས་མཐུན་བཞག་རྒྱུ་དེ་ཚོ་འགལ་བ་ཆེན་པོ་ཅིག་རང་བཞིན་གྱིས་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཡིན་པ་ཡིན་ནའི་ད་དེ་འདྲའི་འགལ་བ་ཡོད་པ་ཡིན་ན་ཀྱང་གྲོས་མཐུན་བཞག་དགོས་རྒྱུ་དང་དེ་གི་རྒྱབ་ལྗོངས་ཆི་རེད་ཟེར་རྒྱུ་རེད་པ། དེ་འདྲར་ལྟ་དགོས་དུས་དེ་འདྲར་ལྟ་དགོས་ཀྱི་ཡོད་ན་ཏཱ་ལི་བན་གྱི་ལོ་རྒྱུས་དེ་ལ་ཨ་ནི་ཡང་ཏོག་ཙམ་ཅིག་རྒྱུས་ལོན་མ་བྱས་པ་ཡིན་ན་དེ་ཆ་ཚང་མགོ་ཚོས་རྒྱུ་ཟེར་ཡ་དེ་ཡང་ཁག་པོ་འདྲ་ཅིག་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་ཐ་ལི་བན་ཟེར་རྒྱུ་འདི་འདྲ་ཡིན་ན་འཛམ་བུ་གླིང་ནང་ལོགས་ནས་རྒྱལ་ཁབ་རུ་གྱུར་བ་གི་ཨ་ནི་ཀྱི་གཙོ་བོ་དེ་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་གི་ཡིན་ན། ཏཱ་ལི་བན་ཟེར་རྒྱུ་འདི་དྲག་སྤྱོད་པ་ཤོག་ཁག་ཅིག་ཡིན་པ་ལ་ངོས་འཛིན་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་དེ་འདྲ་ཡིན་ན་ད་ལྟ་ཆི་ཟེར་གི་རུ་ཅིག་ཨབ་གྷ་ནི་སི་ཐན་ལོ་ཡ་རྒྱལ་ཁབ་འདི་གི་དབང་སྒྱུར་བྱེད་མཁན་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་གི་གཞུང་ལུགས་བྱུང་སྟངས་ཡིན་ན་ཕྱི་ལོ་2021་ལོ་ལ་ཨ་མི་རི་ཀ་གི་དམག་དཔུང་ཨབ་གྷ་ནི་སི་ཐན་ནང་ལོགས་ཕྱིར་འཐེན་བྱས་ནས། དེ་ནས་ཨབ་གྷ་ནི་སི་ཐན་ནང་ལོགས་ལ་ཏཱ་ལི་བན་གྱི་དབང་ཤུགས་དེ་སླེབས་ནས། ཨ་ནི་ཨབ་གྷ་ནི་སི་ཐན་གྱི་གཞུང་འཛིན་དེ་མགོ་རྟིང་སློག་ནས་ཁོ་རང་ཚོ་གི་དབང་སྒྱུར་བྱས་ནས། ད་ད་ལྟ་བར་དུ་ལ་ཁོ་རང་ཚོ་གི་དབང་སྒྱུར་བྱས་པའི་གི་ཏཱ་ལི་བན་གི་དབང་སྒྱུར་བྱས་པའི་གི་ཨབ་གྷ་ནི་སི་ཐན་ཆགས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ནི་རེད། དེ་ཡིན་དུས་ཙམ་པ་ད་དེ་ནས་རིམ་གྱིས་ཟེར་ནས་མར་ཅིག་ཡོང་དུས་ཙམ་པ་ཕྱི་ལོ་2025་ལོ་ལ། དེ་ནས་ད་ར་ཤི་ཡ་གིས་ཏཱ་ལི་བན་ཟེར་གྱི་འདི་གི་ཨབ་གྷ་ནི་སི་ཐན་གཞུང་བཙན་བཟུང་བྱས་པ་འདི་ཡོངས་གྲགས་ཀྱི་ཐོག་ནས་ཁྲིམས་མཐུན་ཡིན་པ་ལ་ར་ཤི་ཡ་གིས་ངོས་འཛིན་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་རེད། དེ་ཡིན་ཙམ་པ་དེ་འདྲ་ཡིན་ན། ཏཱ་ལི་བན་གྱིས་ཨབ་གྷ་ནི་སི་ཐན་བཙན་བཟུང་བྱས་ནས་བཟུང་ཨ་ནི་ཡོངས་གྲགས་ཀྱི་རྒྱལ་ཁབ་ཅིག་གིས་ཏཱ་ལི་བན་དེ་ཨ་ནི་ཅིག་ངོས་འཛིན་བྱས་པ་དེ་ཆེས་ཐོག་མ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། ར་ཤི་ཡ་དེ་འདྲ་ཅིག་ཆགས་ནི་ལེ་རེད། ཡིན་པ་ཡིན་ན་ད་དེའི་གི་རྒྱབ་ལོགས་ལ་དམིགས་བསལ་གྱི་གནས་ཚུལ་འགལ་ཟླ་ཆེན་པོ་ཅིག་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ལོ་རྒྱུས་ནང་ལ་ཡར་བལྟས་པ་ཡིན་ན་ར་ཤི་ཡ་དང་ཏཱ་ལི་བན་གཉིས་བར་ལ་ཧ་ཅང་གི་འཁོན་འཛིན་ཡོད་པ་མ་ཟད་དམག་འཁྲུག་རྒྱག་པའི་གི་དམིགས་བསལ་གྱི་གནད་དོན་དེ་འདྲ་ཡོད་བསྡད་པ་རེད། ད་ལྟ་ག་འདྲ་རེད་ཟེར་ཙམ་པ་གཙོ་བོ་དེ་ར་ཤི་ཡ་གི་USSR ལོ་ཡ་གཙོ་བོ་དེ་སོ་བེད་ཡུ་ནི་ཡོན་ལོ་ཡ་འདིའི་གི་སྐབས་སུ་ལ་ཡིན་ན་ཅིག་ཕྱི་ལོ་1979་ལོ་ལ་ར་ཤི་ཡ་སོ་བེད་ཡུ་ནི་ཡོན་ལོ་ཡ་འདིའི་གི་དམག་དཔུང་གིས་ཨབ་གྷ་ནི་སི་ཐན་ནང་ལ་བཙན་འཛུལ་བྱས་པའི་གི་དེ་འདྲ་གི་ལོ་རྒྱུས་ཡོད་པ་ཤེས་བསྡད་ནི་རེད། དེ་ནང་བཙན་འཛུལ་བྱས་ནས་ལོ་མང་པོ་ལ་དམག་འཁྲུག་རྒྱག་ནས་སྐབས་དེ་དུས་ཀྱི་ཨབ་གྷ་ནི་སི་ཐན་གྱི་ད་ནང་ལོགས་ལ་ཡོད་པའི་གི་ཆི་ཟེར་གི་རེད་ཅིག་གྱེན་ལོག་ཤོག་ཁག་གི་དམག་དཔུང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡོད་པ་ཤེས་བསྡད་ལ། དེ་ར་ཡོངས་གྲགས་ཀྱི་ཐོག་ནས་ཨ་ནི་ཁོ་རང་ཚོ་གི་མིང་བཏགས་རྒྱུ་དེ་འདྲ་ཡིན་ན་ཨབ་གྷན་མུ་ཇ་ཧི་ཌིན་ལོ་ནས་འདི་འདྲ་ཅིག་ལབ་གི་འདུག་བ། དེ་ཡིན་ཙམ་པ་ད་དེ་དང་མཉམ་དུ་ལ་དམག་འཁྲུག་རྒྱག་ན་དམག་འཁྲུག་ཕལ་ཆེར་ལོ་10་ཙམ་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་སྐབས་དེ་དུས་ཡིན་ན་ད་དྲག་སྤྱོད་པ་མང་པོ་བསད་རྒྱུ་རེད། ཨ་ནི་ཚུར་ལ་ར་ཤི་ཡ་གི་ཡིན་ན་དམག་མི་ཕལ་ཆེར་1500་ཙམ་བསད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། རེད་དེ་ད་2021་ལོ་ལ་ཨ་མི་རི་ཀ་ཕྱིར་འཐེན་བྱས་འགྲོ་དུས་དེ་ནས་ད་ཨ་མི་རི་ཀ་ཟེར་གྱི་དེ་འཛམ་གླིང་ནང་ལ་དམིགས་བསལ་གྱི་དམག་དོན་དང་འབྲེལ་བའི་ཐོག་ནས་སྟོབས་ཤུགས་ཆེ་ཤོས་དང་ཤུགས་རྐྱེན་ཆེ་ཤོས་ཀྱི་རེད་འདུག་དེ་འདྲ་ཅིག་ཕྱིར་འཐེན་བྱས་འགྲོ་དུས་ར་ཤི་ཡ་ཡང་རང་བཞིན་གྱི་ཆི་ཟེར་གི་རེད་ཅིག་ནུས་པ་ཞན་པོ་ཅིག་ཆགས་འགྲོ་གི་ཡོད་པའི་དེ་འདྲ་གི་རྒྱུ་མཚན་བརྟེན་ནས་རེད། དེ་ཡིན་ཙམ་པ་ད་2021་ལོ་ལ་ཏཱ་ལི་བན་ཟེར་གྱི་འདི་ཡར་སླེབས་ནས་ཨབ་གྷ་ནི་སི་ཐན་གྱི་ད་གཞུང་དེ་བཙན་བཟུང་བྱས་ཡོང་དུས་ཏཱ་ལི་བན་ཟེར་གྱི་དེ་གཞན་པ་གང་ཡང་མ་ཡིན་པ་ཨ་ནི་གོང་དུ་ཞུས་པའི་གི་ར་ཤི་ཡ་དང་མཉམ་དུ་ལ་དམག་འཁྲུག་རྒྱབ་མཁན་གྱི་ཨབ་གྷན་མུ་ཇ་ཧི་ཌིན་ལབ་ཡ་ཞིག་མི་འདུག་ད་དེའི་གི་ཨ་ནི་ཅིག་རྗེས་འཇུག་པ་ཟེར་ན་མི་འདུག་ ཡང་ན་འདིའི་གི་ལྟ་གྲུབ་ཁུར་བསྡད་མཁན་གྱི་དྲག་སྤྱོད་པ་ཤོག་ཁག་ཅིག་ཡིན་པ་རྡོག་རྡོག་བཤད་ན་ཏཱ་ལི་བན་རང་ད་ག་རང་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ལ། དེ་གི་ད་མིང་དང་དེ་གི་ངོ་བོ་གི་འགྱུར་བ་ཅིག་རེད་མ་གཏོགས། ལྟ་བ་དང་ད་ཁོ་རང་ཚོ་གི་ལངས་ཕྱོགས་བྱ་བ་སྤྱོད་སྟངས་དེ་ཚོ་ཡིན་ན་ད་ག་རང་ཡིན། དེ་ཚོ་གི་བརྒྱུད་པ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་ནི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་བཤད་ཡོང་དུས་སྔོན་མ་དམག་འཁྲུག་བརྒྱབ་ནས་ཁ་གཏད་བཅག་པ་མ་ཟད་པའི་གི་ར་ཤི་ཡ་གི་ན་གཞུང་འབྲེལ་གི་ཐོག་ནས་ཏཱ་ལི་བན་ཟེར་རྒྱུ་དེ་ཨ་ནི་དྲག་སྤྱོད་པ་གི་ཆི་ཟེར་གི་ཤོག་ཁག་ཡིན་ཚུལ་ལ་ཨ་ནི་གཞུང་འབྲེལ་གི་མིང་ཐོ་ནང་ལོགས་ལ་བཙུད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། ཡིན་པ་ཡིན་ནའི་ད་ཕྱི་ལོ་2021ལོ་ལ་དེ་ནས་འགྱུར་བ་ཆེན་པོ་ཅིག་འགྲོ་འོང་དུས་ཕྱི་ལོ་2025ལོ་ལ་ཨ་ནི་ཅིག་དེ་སྔོན་དྲག་སྤྱོད་པ་ངོས་འཛིན་བྱས་པ་དེ་ངོས་འཛིན་བྱེད་རྒྱུ་མེད་པ་ཐོ་གཞུང་ནང་ནས་མར་བསུབས། དེ་ནས་དེ་དང་ཐད་ཀར་ཨ་ནི་ཅིག་གཞུང་འབྲེལ་གྱི་འབྲེལ་བ་བཙུགས། དེ་ནས་ར་ཤི་ཡ་གིས་དྲག་སྤྱོད་པ་གིས་བཙན་བཟུང་བྱས་པའི་གི་ཨབ་གྷ་ནི་སི་ཐན་ཟེར་རྒྱུ་དེ་ཏཱ་ལི་བན་གྱི་གཞུང་ཁྲིམས་མཐུན་གྱི་ཡིན་པ་ལ་ཡོངས་གྲགས་ངོས་འཛིན་བྱས་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་འགྱུར་བ་ཤུགས་ཆེན་པོ་ཅིག་སོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་བསྡད་པ་དེ་རེད། དེ་ཡིན་ཙང་པ་ད་དེ་འདྲ་ཅིག་ལ་ལྟ་བ་ཡིན་ན་ཨ་ནི་ཅིག་རང་བཞིན་གྱི་འགལ་ཟླ་ཆེན་པོ་ཅིག་དང་། རྒྱབ་མདུན་གྱི་གནད་དོན་སོགས་དང་འདྲ་ཅིག་རེད་མ་གཏོགས་མཐུན་པའི་ཆ་གི་གནད་དོན་མེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། འདས་པའི་ལོ་ནང་ལོགས་ལ་ཡིན་ན་ར་ཤི་ཡ་གིས་དམག་བརྒྱབ་ནས་དེ་ཚོ་རྩ་མེད་གཏོང་ཐབས་བྱས་པའི་གི་གནས་ཚུལ་ཡིན་པ་མ་ཟད་པའི་གི་ཁོ་རང་ཚོ་གི་ལོ་རྒྱུས་ནང་ལོགས་ལྟ་བ་ཡིན་ན་གཞུང་འབྲེལ་གྱི་དྲག་སྤྱོད་པ་གི་ཡིན་པ་ལ་ངོས་འཛིན་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཕྱི་ལོ་2021ཡིན་ཙང་ར་ཤི་ཡ་གིས་དེ་ལ་འཛིན་པའི་གི་སྲིད་ཇུས་དེ་འགྱུར་བ་སོང་བ་མ་ཟད་པའི་གི་ཐ་ན་ཨབ་གྷ་ནི་སི་ཐན་ཟེར་ཏཱ་ལི་བན་དྲག་སྤྱོད་དམག་དཔུང་གིས་བཙན་བཟུང་བྱས་པའི་གི་གཞུང་དེ་ཨ་ནི་ཁྲིམས་མཐུན་ཅིག་ཡིན་པ་ལ་ངོས་འཛིན་བྱས་པའི་གི་གང་ལྟར་དེ་འདྲ་གི་འགྱུར་བ་ཆེན་པོ་ཅིག་སོང་བསྡད་པའི་གི་གནས་ཚུལ་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ད་དེ་འདྲ་གི་འོག་ནས་ཨ་ནི་ད་ལོ་ཕྱི་ལོ་2026ལོ་ལ་ཉི་མ་ད་ཕལ་ཆེར་གཉིས་གསུམ་ཙམ་གོང་ནས་ཡིན་བསམ་ཤོག་ཨ་ནི་ཏཱ་ལི་བན་གི་སྐུ་ཚབ་དེ་འདྲ་མི་སྣ་ལས་ད་ལྟ་ར་ཤི་ཡ་གི་རྒྱལ་ས་མོ་སི་ཀོ་ནང་སླེབས་ནས་དེ་ནི་ར་ཤི་ཡ་གི་ཆེས་མཐོའི་མི་སྣ་དེ་ཚོ་ཐུག་ནས་ཨ་ནི་ཁོ་གཉིས་བར་ལ་ད་གྲོས་མཐུན་བཞག་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ད་གྲོས་མཐུན་དེ་ཅི་རེད་ཟེར་ཙམ་པ་གྲོས་མཐུན་དེ་གཙོ་བོ་དེ་ངས་གོང་དུ་ཞུས་པ་ནང་བཞིན་གྱི་དམག་དོན་དང་འབྲེལ་བའི་ཐོག་ནས། ད་དམག་དོན་དེ་ཅི་རེད་ཟེར་ཙམ་པ་དམག་དོན་གྱི་དམག་མི་གི་སྦྱོང་བརྡར་སྤྲད་རྒྱུ་གི་ཐོག་ནས་རེད་ག་མཚོན་ཆ་གི་བཙོང་རྒྱུ་གི་ཐོག་ནས་རེད། ད་ཟེར་དུས་དེ་འདྲ་གི་ཞིབ་ཕྲ་གི་གནས་ཚུལ་ད་ལྟ་ར་ཤི་ཡ་ཡིན་ན་རེད། དེ་ནས་ཏཱ་ལི་བན་གྱིས་བཙན་བཟུང་བྱས་པའི་གི་ཨབ་གྷ་ནི་སི་ཐན་གཉིས་ཀ་གི་གསར་འགྱུར་གྱི་བརྒྱུད་ལམ་ཁག་ལ་རྩ་བ་ཉིད་ནས་ཐོན་མེད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་གསང་བ་ཧ་ཅང་ཆེན་པོ་ཅིག་རང་བཞིན་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲའི་གནས་ཚུལ་རེད། ཡིན་པ་ཡིན་ནའི་དེ་དང་འབྲེལ་བའི་བཤད་རྒྱུ་བཤད་མཁན་མང་པོ་སྐད་ཆ་བཤད་ཐུབ་རྒྱུ་ཅིག་དེ་ཅི་རེད་ཟེར་ན། ད་རེས་ཁོ་གཉིས་བར་གྱི་ཞབས་ཀྱི་དེ་དམག་དོན་དང་འབྲེལ་བའི་གི་དམིགས་བསལ་གྱི་གྲོས་མཐུན་ཅིག་ཡིན་དུས་འདི་གཙོ་བོ་དེ་གོ་མཚོན་དང་འབྲེལ་བའི་ཐོག་ནས་ཡིན་རྒྱུ་དེ་བཤད་མི་དགོས་ཡ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་ཡོད་རེད། ད་འགའ་རེ་གིས་ཀློག་པ་ཡིན་ན་དེའི་ཁོ་གཉིས་བར་ཚོ་ལ་ཕར་སྤྲད་ཚུར་ལེན་ཟེར་ཡ་ཞིག་རེད་བ། Reciprocal Agreement ལོ་ནས་ད་དཔེ་ར་ཆ་བཞག་ན་ཨབ་གྷ་ནི་སི་ཐན་གྱི་ད་ལྟ་ཨབ་གྷ་ནི་སི་ཐན་བཙན་བཟུང་བྱས་བསྡད་པའི་ཏཱ་ལི་བན་གྱི་དྲག་སྤྱོད་དམག་དཔུང་གི་དྲག་སྤྱོད་པ་མང་པོ་ཅིག་ར་ཤི་ཡ་ལ་ཨ་ནི་ཅིག་རོགས་པ་བྱེད་རྒྱུ་གཏོང་རྒྱུ། ད་ལྟ་ཡུ་ཁུ་རེན་དང་དམག་འཁྲུག་དང་འབྲེལ་བའི་ཐོག་ནས་དེ་གི་ཚབ་ཏུ་ལས་ར་ཤི་ཡ་གིས་ན་མར་ཁོ་རང་ཚོ་ལ་ད་མཚོན་ཆ་སྤྲད་རྒྱུ་ཟེར་ཡ་ཅིག་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པ་བཤད་མཁན་ཡོད་བསྡད་པ་རེད། ཡིན་པ་ཡིན་ནའི་མང་པོ་ཅིག་གིས་ཚན་རིག་རྗེས་མཐུན་གྱི་ཐོག་ནས་དམིགས་བསལ་གྱི་ཅི་ཟེར་གི་རེད། སྐད་ཆ་བཤད་རྒྱུ་དེ་ཅི་རེད་ཟེར་ཙམ་པ་གཙོ་བོ་དེ་ར་ཤི་ཡ་གིས་ཨ་ནི་ཏཱ་ལི་བན་ལ་གོ་མཚོན་གྱི་ཨ་ནི་ཅིག་རོགས་པ་བྱེད་རྒྱུ་གི་གནད་དོན་དེ་འདྲ་གཙོ་བོ་ཅིག་ཆགས་བསྡད་པ་རེད་མ་གཏོགས་དམག་མི་ཡར་རོགས་པ་བྱེད་རྒྱུ་དང་དེ་འདྲ་གི་གནས་ཚུལ་ཅིག་མ་ཡིན་ཚུལ་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་ཡོད་པའི་གི་གནས་ཚུལ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས། ད་ཕ་ལང་ནས་མོ་སི་ཀོ་སླེབས་ནས་དེ་ནས་ད་ལྟ་ཏཱ་ལི་བན་གྱི་འགོ་ཁྲིད་མཁན་གཙོ་བོ་འདྲ་དེ་ཡིན་ན་ཨ་ནི་ཁོ་རང་ཚོ་གི་བདེ་སྲུང་བློན་ཆེན་མུ་ལ་ཡ་ཁུབ། དེ་ནས་མུ་ཇ་ཧད་ལོ་ཡ་དེ་འདྲ་ཅིག་མི་འདུག་དེའི་འགོ་ཁྲིད་པའི་སྒོ་ནས་ཨ་ནི་ཏཱ་ལི་བན་གྱིས་ད་ལྟ་ཨབ་གྷ་ནི་སི་ཐན་བཙན་བཟུང་བྱས་པའི་ཁོ་རང་ཚོ་སྐུ་ཚབ་ཚོ་ཕ་ནང་སླེབས་ནས་དེ་ནས་ཁོ་གཉིས་བར་གྱི་གྲོས་མཐུན་ལ་དམིགས་བསལ་གྱི་མཚན་རྟགས་རྒྱག་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་དེའི་ཏཱ་ལི་བན་དང་ར་ཤི་ཡ་གཉིས་བར་ལ་གྲོས་མཐུན་བཞག་པའི་གི་ལྷག་པར་དུ་དམག་དོན་དང་འབྲེལ་བའི་གི་ཆེས་ཐོག་མ་ཅིག་ད་ཏཱ་ལི་བན་དེ་བཙན་བཟུང་བྱས་ནས་བཟུང་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་དང་པོ་ཅིག་ཆགས་བསྡད་ཀྱི་ཡོད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙམ་པ་ད་གནད་དོན་དེ་འདྲ་ཡིན་ན་ཁོ་གཉིས་ཀྱི་འདས་པའི་གི་ལོ་རྒྱུས་ནང་ལ་དེ་འདྲ་གི་དགྲ་ཁ་དེ་ཡིན་པ་མ་ཟད་དམག་འཁྲུག་རྒྱག་མྱོང་ཡོད་པ་ཡིན་ན་ཀྱང་ད་ད་རེས་གྲོས་མཐུན་འདི་འདྲ་བཞག་རྒྱུ་ལྷག་པར་དུ་ར་ཤི་ཡ་གི་སྲིད་ཇུས་དེ་ཤུགས་ཆེན་པོ་ཞེ་པོ་ཅིག་འགྱུར་བ་སོང་ནས་དེ་འདྲ་བྱེད་དགོས་ཡ་གི་དགོས་པ་རྒྱུ་མཚན་ག་རེ་བྱས་ནས་རེད། ར་ཤི་ཡ་གི་འདི་འདྲ་བྱེད་དགོས་ཡ་རེད། རྒྱབ་ལྗོངས་ཆེ་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ཡ་ཡོད་རྒྱུ་རེད་བ། དེ་གི་ཐོག་ལ་གནད་དོན་བལྟ་རྒྱུ་མང་པོ་ཅིག་ཡོད་བསྡད་པ་དེ་འདྲ་ཅིག་རེད། དེ་ལྟ་རྒྱུ་གི་ཐོག་ནས་བཤད་ཡོང་དུས་ཙམ་པ་ད་ལྟ་ཨ་ནི་ཏཱ་ལི་བན་གྱི་ད་ལྟ་བདེ་སྲུང་བློན་ཆེན་འདི་གིས་བཤད་སྲོལ་བྱས་པ་ཡིན་ན་ར་ཤི་ཡ་དེ་འཛམ་བུ་གླིང་ནང་ལོགས་ནས་ཧ་ཅང་གི་གཏོང་འཇོག་ཆེ་བའི་གི་རྒྱལ་ཁབ་ཅིག་ཡིན་དུས་འདི་དང་མཉམ་དུ་ལ་ཁོ་རང་ཚོ་གི་དམག་དོན་གྱི་གྲོས་མཐུན་འདི་རིགས་བཞག་ཐུབ་ཀྱི་ཡིན་ན་འདི་གནད་དོན་དེ་ཧ་ལས་པ་གི་ཁོ་རང་ཚོ་ལ་ཆ་མཚོན་ན་གལ་ཆེན་པོ་ཡིན་ཚུལ་གྱི་གང་ལྟར་དེ་འདྲ་གི་སྐད་ཆ་བཤད་ཡོད་དུས་འདི་གི་རང་བཞིན་གྱི་ར་ཤི་ཡ་གི་སྟོབས་ཤུགས་དེ་ད་རུང་ཅིག་འཛམ་གླིང་གི་ ཆི་ཟེར་དགོས་ཅི་བཤད་ཡོང་ན་ཁྱབ་ཐུབ་ཡག་གི་དེ་འདྲ་གི་དམིགས་བསལ་ཡིན་ཚུལ་བཤད་བསྡད་པའི་དེ་འདྲ་གི་གནས་ཚུལ་ཅིག་རེད། དེ་དང་མཉམ་དུ་ལ་ད་ལྟ་ར་ཤི་ཡ་གི་ད་ཁོ་རང་ཚོ་གི་བདེ་སྲུང་ལྷན་ཁང་གི་དམིགས་བསལ་དྲུང་ཆེན། དེའི་གི་དེ་དང་ཨ་ནི་པུ་ཏིན་གི་ཡོད་ཡོད་མེད་མེད་གི་རོགས་པ་གཅིག་ཡིན་པའི་བདེན་པའི་གི་སར་གེ་ཤོ་གུ་ལོ་ཡ་འདི་གི་ག་རེ་སྐད་ཆ་བཤད་ཡོད་རེད་ཟེར་ཙམ་པ། འདི་གི་སྐད་ཆ་བཤད་རྒྱུ་དེ་ནུབ་ཕྱོགས་པ་རྒྱལ་ཁབ་མང་པོ་གི་ཡིན་ན་ད་འདི་ཚོ་གི་ད་ལྟ་ཨབ་གྷ་ནི་སི་ཐན་གི་རྒྱུ་དངོས་མང་པོ་ཅིག་བཀག་སྡོམ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། གཙོ་བོ་དེ་འདྲ་ཡིན་ན་ཏཱ་ལི་བན་གི་སྲིད་དབང་དེ་ད་བཙན་བཟུང་བྱས་ནས་བཟུང་། དེ་འདྲ་ཡིན་དུས་ཙམ་པ་དེ་ཚོ་འདི་འདྲ་བྱེད་རྒྱུ་དེ་རྩ་བ་ཉིད་ནས་མི་འགྲིག་ཚུལ། འདི་ཚོ་ཚང་མ་ངེས་པར་དུ་གློད་གཏོང་དགོས་རྒྱུ་ཟེར་ནས་དེ་འདྲ་གི་ཆི་ཟེར་དགོས་ཀྱི་ད་དགག་པ་སྐྱོན་བརྗོད་བྱས་ཡོད་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་འདི་གི་རང་བཞིན་གྱི་སྟོན་ཐུབ་ཀྱི་དེ་འདྲ་ཡིན་ན་ཁོ་རང་ཚོ་གི་ཨ་ནི་ཅིག་ཏཱ་ལི་བན་གྱི་རྒྱབ་ལོགས་ལ་ཤུགས་ཆེན་པོ་ཅིག་ཡོད་པ་དེ་མངོན་གསལ་དོད་པོ་ཞེ་པོ་ཅིག་ཆགས་པ་ཟེར་དགོས་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། ད་དེ་གི་རྒྱབ་ལོགས་ལ་དེ་ནི་དེ་འདྲ་བཞག་དགོས་ཡ་དེ་རྒྱུ་མཚན་ཅི་རེད་ཟེར་ཡ་ཅིག་རེད་པ། ར་ཤི་ཡ་གི་དེ་གི་ཐོག་ནས་བཤད་ཡོང་དུས་ད་དང་པོ་དེ་ཅི་རེད་ཟེར་ཙམ་པ་ཨབ་གྷ་ནི་སི་ཐན་གི་ད་དམིགས་བསལ་གི་བྱང་ཕྱོགས་གི་ངོས་ཀྱི་ས་མཚམས་ཅིག་ཡོད་རེད་པ། དེ་ཚོ་ཨ་ནི་ཅིག་སྲུང་སྐྱོབ་བྱེད་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་ཆགས་བསྡད་པ། ད་དཔེ་འདྲ་ཆ་བཞག་ན་དེ་ཚོ་གི་ཕྱོགས་ལ་ཡར་བརྩིས་པ་ཡིན་ན་དེ་ནི་ང་ཚོ་ཨེ་ཤི་ཡ་གི་གླིང་ཕྲན་ཟེར་རྒྱུ་འདི་གི་ད་དབུས་ཨེ་ཤི་ཡ་ཟེར་རྒྱུ། Central Asia ལབ་ཡ་ཅིག་རེད་པ། འདི་གི་ཁུལ་ཆགས་ཡོང་གི་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། ད་དེ་ཡིན་དུས་འདི་ཚོ་གི་ས་ཆ་ཡིན་ན་ད་ཧ་ལས་པ་གི་གནད་འགག་ཆེན་པོ། དེ་ཚོ་ནང་ལོགས་ནས་གཙོ་ཆེ་ཤོས་གཅིག་འདྲ་ཡིན་ན་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་ས་ཆ་གི་ཆགས་པོ་འདི་ལ་ཆགས་བསྡད་དུས་སྔོན་མ་ཡིན་ན་དབྱིན་ཇི་དང་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་ཟེར་རྒྱུ་དེ་ཚོ་མང་པོ་ཚོང་ཁ་ཅིག་བརྒྱབ་ནས་དེ་ནས་ང་ཚོ་གི་གནད་དོན་མང་པོ་ཅིག་ཨ་ནི་རྦད་དེ་ཁོ་རང་ཁྲིམས་མེད་ལུགས་མེད་ཀྱི་མང་པོ་ཅིག་བཟོས་ནས་ཆིངས་ཡིག་རྒྱག་རྒྱུ་གི་ཐོག་ནས་ཡིན་ན་རེད། མི་འདྲ་མིན་བཏགས་རྒྱུ་གི་ཐོག་ནས་ཡིན་ན་རེད། རྡོག་རྡོག་མང་པོ་ཞེ་པོ་ཅིག་བྱས་ཡོད་པའི་གི་ལོ་རྒྱུས་ཡོད་བསྡད་པ་དེ་རྒྱུ་མཚན་གཙོ་བོ་དེ་བོད་ཁ་བ་གངས་ཅན་ལྗོངས་ཀྱི་ས་ཆ་གི་ཆགས་བབ་ཀྱི་ཐོག་ནས་ཧ་ཅང་གི་གནད་འགག་ཆེ་བའི་གི་རྒྱུ་མཚན་ལ་བརྟེན་ནས་འདི་འདྲའི་གི་ཨ་ནི་ཁོ་རང་ཚོ་གི་སྲིད་ཇུས་གོང་ནས་འདྲ་མི་འདྲ་བྱས་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་དེ་འདྲ་ཅིག་རེད་ནི་རེད། དེ་ཡིན་ཙང་པ་ར་ཤི་ཡ་གི་ད་རེས་འདི་འདྲའི་ཡབ་རྒྱུ་དེ་གཙོ་བོ་དེ་ཨ་ནི་ཆི་ཟེར་དགོས་རེད་ཅིག་མ་ནི་ཨབ་གྷ་ནི་སི་ཐན་གི་ད་ཡར་བརྩིས་པ་ཡིན་ན་བྱང་ཕྱོགས། དེ་ནས་ར་ཤི་ཡ་ནས་བརྩིས་པ་ཡིན་ན་ར་ཤི་ཡ་གི་ལྷོ་ཕྱོགས་ཀྱི་ངོས། དེ་ནས་དེ་ཚོ་གི་དཀྱིལ་མ་གི་དེ་འདྲ་ཡིན་ན་གཙོ་བོ་དེ་ཨ་ནི་ཅིག་དབུས་ཨེ་ཤི་ཡ་གི་ས་ཁུལ་ཆགས་བསྡད་པ་འདི་འདྲ་ཡིན་ན། ད་སི་ཐན་སི་ཐན་ལབ་ཡ་དེ་ཚོ་རེད། དཔེ་འདྲ་ཆ་ཡིན་ན་ཨུ་ཛི་བེག་སི་ཐན་ལབ་ཡ། ཏ་ཇིག་སི་ཐན་ལབ་ཡ། ཀ་ཛག་སི་ཐན་ལབ་ཡ། དེ་ཡིན་ཙང་པ་ད་དེ་ཚོ་དེ་ར་ཤི་ཡ་དང་ཐད་ཀར་གྱི་འབྲེལ་བ་ཆགས་བསྡད་པ་མ་ཟད། རྒྱལ་ཁབ་འདི་ཚོ་ཡིན་ན་ར་ཤི་ཡ་གི་སྣུམ་དང་རླངས་གཟུགས་དེ་ཚོ་ནང་འདྲེན་ཤུགས་ཆེན་པོ་བྱས་པའི་གི་དམིགས་བསལ་གྱི་གནད་དོན་ཆགས་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་ཙང་པ་ར་ཤི་ཡ་གི་འདི་འདྲ་བྱེད་རྒྱུ་དེ་ཁོ་རང་ཚོ་གི་ལྷོ་ཕྱོགས་ཀྱི་ས་ཆ་འདི་བདེ་འཇགས་སྲུང་སྐྱོབ་བྱེད་དགོས་ན། ད་རྒྱལ་ཁབ་གཞན་པ་དེ་ཚོ་ཡག་པོ་གཏན་འཇགས་འདྲ་ཅིག་རེད་ཡོང་པ་ཡིན་ན་ཁོ་རང་ཚོ་ལ་ཉེན་ཁ་ཉུང་འགྲོ་གི་རེད་བ། དེའི་གི་རྒྱུ་མཚན་ལ་བརྟེན་ནས་འདི་འདྲ་གི་སྲུང་སྐྱོབ་བྱེད་ཡ་གཙོ་བོ་གི་ཆེད་དུ་ཨ་ནི་ཅིག་ད་རེས་ཏཱ་ལི་བན་གྱིས་བཙན་བཟུང་བྱས་པའི་ཨབ་གྷ་ནི་སི་ཐན་མཉམ་དུ་ལས་ཆི་ཟེར་དགོས་རེད་ཅིག་དམག་དོན་གྱི་གྲོས་མཐུན་བཞག་རྒྱུ་དེ་འདྲ་གི་རྒྱུ་མཚན་ཡིན་པ་ཅིག་བཤད་ནི་ལེ་རེད། དེ་དང་མཉམ་དུ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། གཞན་པ་གཅིག་འདྲ་དེ་འདྲ་ཡིན་ན། ད་དམིགས་བསལ་གྱི་ཐོག་ནས་བཤད་ཡོང་དུས། ད་རྒྱལ་ཁབ་འདི་ཚོ་འདྲ་ཡིན་ན་ཁོ་རང་ཚོ་གི་ད་བར་གནས་ཀྱི་རྒྱལ་ཁབ་ཟེར་ཡ་ཞིག་རེད། Buffer Zone ལབ་ནས་ད་འདི་ཡག་པོ་ཅིག་ཡོང་ཐབས་ཀྱི་ཆེད་དུ་གཙོ་བོ་ཅིག་དམིགས་ནས། ད་རྒྱལ་ཁབ་འདི་ཚོ་ཡག་པོ་སྲ་བརྟན་འདྲ་ཅིག་ཆགས་ཡོང་པ་ཡིན་ན་ར་ཤི་ཡ་ལ་དེ་ཙམ་གྱི་ཨ་ནི་ཅིག་ས་ཆ་འདི་ཚོ་གི་ཕྱོགས་ནས་ཉེན་ཁ་ཆི་ཟེར་དགོས་རེད་ཆུང་འགྲོ་གི་ཡོད་པ། བདེ་འཇགས་ཆེ་འགྲོ་གི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་དམིགས་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ། ད་ར་ཤི་ཡ་གི་བདེ་འཇགས་བཟོ་རྒྱུ་དེ་ཨ་ནི་ཁོ་རང་ཚོ་གི་དམག་མི་དེ་འདྲ་ད་རྒྱལ་ཁབ་གཞན་པ་ལ་བཏང་ནས་ཅིག་སྲུང་སྐྱོབ་བྱེད་རྒྱུ་གི་འདི་འདྲ་གི་ཐོག་ནས་མ་ཡིན་པ། ད་གྲོས་མཐུན་དེ་འདྲ་བཞག་ནས་གཙོ་བོ་དེ་འདྲ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་བཤད་རྒྱུ་བཤད་མཁན་མང་པོ་གིས་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་གྲོས་མཐུན་བཞག་རྒྱུ་དེ་གཙོ་བོ་དེ་ར་ཤི་ཡ་གི་མཚོན་ཆ་ཨ་ནི་ཅིག་ཏཱ་ལི་བན་དྲག་སྤྱོད་དམག་དཔུང་འདི་ལ་མཁོ་སྤྲོད་བྱེད་རྒྱུ་རེད་ཟེར་ནས་དེ་བཤད་བསྡད་ཡོད་རེད། དེ་རྒྱུ་མཚན་ཅི་རེད་ཟེར་ན་ཁོ་རང་ཚོ་ལ་མཚོན་ཆ་མཁོ་སྤྲོད་བྱས་པ་ཡིན་ན་ཁོ་རང་ཚོ་རང་བཞིན་གྱི་ངོ་བོ་དེ་འདྲ་ཡིན་ན་དྲག་སྤྱོད་མི་རེད། དེ་ཡིན་ཙམ་པ་ད་དྲག་པོ་གི་ཐོག་ནས་དེ་ནས་ཆི་ཟེར་དགོས་ར་ཤི་ཡ་ལ་ཉེན་ཁ་ཆེ་བའི་གི་གནས་ཚུལ་ཡོད་པ་ཡིན་ན་འདི་ཚོ་ཁོ་རང་ཚོ་གི་ས་ཕྱོགས་དེ་ནས་སྲུང་སོང་བ་ཡིན་ན་དེ་ནས་ཡར་འགྲོ་ཐུབ་གི་མ་རེད་བ། ཡར་འགྲོ་མི་ཐུབ་འོང་དུས་ར་ཤི་ཡ་ལ་དེ་ཙམ་གྱི་ཉེན་ཁ་ཆུང་འགྲོ་གི་ཡོད་པ། དེ་གི་རྒྱུ་མཚན་ལ་བརྟེན་ནས་ཁོ་རང་ཚོ་གི་ཐབས་ཇུས་བཏིང་རྒྱུ་དེ་ཅི་རེད་ཟེར་ཙམ་པ། ཁོ་རང་ཚོ་གི་དམག་མི་མི་སྣ་གཏོང་ནས་འགྲོ་སོང་ཤུགས་ཆེན་པོ་གཏོང་ནས་དེ་འདྲ་གི་ཐོག་ནས་མ་ཡིན་པ་བྱས། མཚོན་ཆ་རང་གི་ཐོག་ནས་མར་བེད་སྤྱོད་གཏོང་ནས་ཨ་ནི་ཅིག་ཏཱ་ལི་བན་གི་འདི་ཚོ་ད་རྡོག་རྡོག་བྱས་པ་ཡིན་ན་ར་ཤི་ཡ་གི་ཚབ་ཏུ་འདྲ་ཅིག་ཨ་ནི་ཏཱ་ལི་བན་དེ་ར་ཤི་ཡ་གི་ད་སྐུ་སྲུང་བཟོ་ལྟ་འདྲ་ཅིག་བེད་སྤྱོད་གཏོང་ནས་ད་གནད་དོན་དེ་འདྲ་བྱེད་ཀྱི་ཡོད་རེད་ཟེར་ནས་དེ་འདྲ་བྱས་ཡོད། ད་ལོ་རྒྱུས་ནང་ལྟ་བ་ཡིན་ན་ང་ཚོ་བོད་ཁ་བ་གངས་ཅན་ལྗོངས་ཀྱི་གནད་དོན་དེ་ཚོ་ཨ་ནི་ཅིག་དེ་འདྲ་གི་རྒྱལ་ཁབ་མང་པོ་གི་ཡར་མར་རྩེད་མོ་རྩེ་ས་གི་གནད་དོན་མང་པོ་ཆགས་བསྡད་པའི་དེ་འདྲ་གི་ཡོད་རེད། འོ་དེ་ནང་བཞིན་ད་ལྟ་ཏཱ་ལི་བན་དེ་འདི་འདྲའི་བྱེད་ཡག་གི་ཆེད་དུ་ར་ཤི་ཡ་གི་བེད་སྤྱོད་གཏོང་ཡག་གི་ཆེད་དུ་གཙོ་བོ་གཅིག་ཡིན་པའི་གི་རྒྱུ་མཚན་བཤད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གཅིག་ཆགས་ནི་རེད། ད་དེ་དང་མཉམ་དུ་ལས་ གཞན་པ་གཅིག་གནད་དོན་གལ་ཆེ་ཤོས་གཅིག་དེ་ག་རེ་རེད་ཟེར་ཙམ་པ་ད་ར་ཤི་ཡ་གིས་དབུས་ཨེ་ཤི་ཡ་གི་མངའ་ཁུལ་དེ་ཚོ་ལ་བདེ་འཇགས་བཟོ་དགོས་ཀྱི་རྒྱུ་མཚན་གཙོ་བོ་འདྲ་དེ་ག་རེ་རེད་ཟེར་ཙམ་པ་ཁོ་རང་ཚོ་ལ་དེ་འདྲའི་བདེ་འཇགས་བཟོ་དགོས་ཀྱི་དེ་ཉེན་ཁ་སུ་གི་ཆགས་ཡོད་རེད་ཟེར་བརྗོད་པ། ཉེན་ཁ་སུ་གི་ཆགས་ཡོད་རེད་ཟེར་ཙང་ཉེན་ཁ་ཆེ་ཤོས་གཅིག་དེ་སུ་བརྩི་གི་ཡོད་རེད་ཟེར་ཙམ་པ་ད་ལྟ་ISIS-K་ལབ་ཡ་ཅིག་འདུག་བ། འདིས་ཨ་ནི་ར་ཤི་ཡ་ལ་ཉེན་ཁ་ཧ་ཅང་ཆེན་པོ་ཆགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ད་ལྟ་ལ་ཡོངས་གྲགས་ཀྱི་ཐོག་ནས་Islamic State དེ་ནི་K་ལབ་རྒྱུ་དེ་འདི་རེད་འདུག་བ། ཀོ་རང་ཟམ་Province ལབ་ནས་མི་ན་ཨབ་གྷ་ནི་སི་ཐན་གི་ད་ལྟ་ཤོར་ཡོད་པ་བཤད་གི་འདུག་ད་དེ་ནང་ལོགས་ལ་ཡང་དྲག་ཤོས་ཀྱི་ཤོག་ཁག་འདྲ་ཅིག་དེ་ཡིན་ཙམ་པ་ད་དེ་ཚོ་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་ཡོད་བསྡད་པའི་གི་གནས་ཚུལ་ཐོན། དེ་ཡིན་ཙམ་པ་དེ་གཙོ་བོ་ད་བཀག་སྡོམ་བྱེད་ཡག་གི་ཆེད་དུ་ཨ་ནི་ཅིག་ཏཱ་ལི་བན་ཆི་ཟེར་དགོས་ཀྱི་ཁོ་རང་ཚོ་གི་སྣ་བཀག་ཉེན་འདྲ་མ་སོང་ན་དེ་འདྲ་བེད་སྤྱོད་གཏོང་གི་ཡོད་པའི་གི་གནས་ཚུལ་ཆགས་པ་དང་། ཨ་ནི་ཕྱོགས་གཞན་གཅིག་ནས་བཤད་ན་ད་ལྟ་གི་ISIS-K་ལབ་ཡ་འདི་གི་ཡིན་ན་ཏཱ་ལི་བན་དེ་ཨབ་གྷ་ནི་སི་ཐན་བཙན་བཟུང་བྱས་ལེ་མ་རེད། དེ་ཡིན་ཙམ་པ་དེ་རྩ་བ་ཉིད་ནས་ཁས་མི་ལེན་པ། ཁས་མི་ལེན་ཚར་དུས་ཁོ་གཉིས་བར་ལ་ཡིན་ན་རང་བཞིན་གྱི་འགལ་ཟླ་ཆེན་པོ་ཞིག་ཡོད་བསྡད་པའི་དེ་འདྲ་གི་གནས་ཚུལ་ཡིན་དུས་འདི་ར་ཤི་ཡ་གིས་བེད་སྤྱོད་བཏང་ནས་དེ་ནི་ཁོ་འགོག་སྲུང་བྱེད་ཡག་གི་ཆེད་དུ་གནད་དོན་དེ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེ་འདྲ་བྱེད་དགོས་ཡ་དེ་ར་ཤི་ཡ་གི་ཡིན་ན་ད་ལྟ་ཡུ་ཁུ་རེན་མཉམ་དུ་དམག་འཁྲུག་འགྲོ་བསྡད་དུས་དམག་འཁྲུག་འགྲོ་བསྡད་པའི་འདིར་གི་སྒང་ལ་ཁོ་རང་ཚོ་གི་ལྷོ་ཕྱོགས་ནས་ད་ལྟ་ISIS-K་ལབ་ཡ་འདི་ཚོ་གི་དྲག་སྤྱོད་པ་འདི་ཚོ་གི་ཉེན་ཁ་བཟོས་བཙན་འཛུལ་བྱེད་རྒྱུ་དང་དེ་འདྲ་ཅིག་བྱས་པ་ཡིན་ན་ཁོ་རང་ཚོ་ནི་དམག་གི་འདུན་ས་འདྲ་མ་སོང་ན་གཉིས་ལ་གདོང་ལེན་བྱེད་དགོས་དུས་དམག་གི་འདུན་ས་གཉིས་ལ་གདོང་ལེན་བྱེད་དགོས་ཡོད་ན་ཨ་ནི་དེ་ཙམ་ཁོ་རང་ཚོ་གི་ནུས་པ་དེ་ཆུང་འགྲོ་གི་རེད་བ། ད་ལྟ་ཡུ་ཁུ་རེན་གཅིག་པོ་ཁོ་རང་ཚོ་གདོང་ལེན་བྱེད་ཡ་ལ་དཔེ་མི་སྲིད་དཀའ་ལས་ཁག་པོ་ཅིག་ཆགས་བསྡད་པ་དེ་ཡོངས་གྲགས་རེད། ནས་དུས་ད་དེ་ལས་ད་རུང་ཐོས་པ་ཅིག་སླེབས་ཡོང་པ་ཡིན་ན་དེ་བས་ཀྱང་དཀའ་ལས་ཁག་རུ་ཆགས་ནས་ཉེན་ཁ་ཅིག་ཆགས་ཡོང་གི་ཡོད་ལེ་མ་རེད། དེ་ཡིན་ཙམ་པ་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ར་ཤི་ཡ་གི་རྒྱལ་ཁབ་གཞན་པ་དེ་འདྲ་བེད་སྤྱོད་གཏོང་ནས་ཨ་ནི་ཁོ་རང་ཚོ་ལ་ཉེན་ཁ་མི་ཡོང་ཡག་ཆེད་དུ་ཨ་ནི་ཅིག་ད་རེས་ཀྱི་ཏཱ་ལི་བན་དེ་བེད་སྤྱོད་གཏོང་རྒྱུ་དེ་གཙོ་བོ་འདི་འདྲ་ལ་དམིགས་ནས་ཨ་ནི་ཆི་ཟེར་གི་རུ་ཁོ་གཉིས་བར་རུ་གྲོས་མཐུན་བཞག་རྒྱུ་དང་ཨ་ནི་ར་ཤི་ཡ་གི་སྲིད་ཇུས་དེ་སྔོན་མ་མ་ཡིན་སྔོན་མ་ནི་མ་ཡིན་པ་གི་ད་སྔོན་མ་དགྲ་རྒྱབ་དེ་འདྲ་བྱས་ནས་རྦད་དེ་རྩ་མེད་བཟོ་ཐབས་བྱས་པ་ཡིན་ན་ཨ་ནི་ཅིག་རྦད་དེ་སྲིད་ཇུས་དེ་འགྱུར་བ་ཞེ་པོ་ཅིག་འགྲོ་ནས་ད་ལྟ་དྲག་སྤྱོད་པ་འཛམ་བུ་གླིང་ཕལ་ཆེར་བཤད་ཡོང་གི་ར་ཅིག་གི་དྲག་སྤྱོད་པ་ལ་ངོས་འཛིན་བྱས་བསྡད་པའི་གི་ཏཱ་ལི་བན་གྱིས་བཙན་བཟུང་བྱས་པའི་གི་ཨབ་གྷ་ནི་སི་ཐན་ཟེར་རྒྱུ་དེ་ཡོངས་གྲགས་ཐོག་ནས་ཁྲིམས་མཐུན་ཡིན་པ་ལ་ར་ཤི་ཡ་གིས་ངོས་འཛིན་བྱས་བསྡད་པའི་གི་དེ་འདྲ་གི་རྒྱུ་མཚན་ཆགས་རྒྱུ་དེ་ནི་ཆི་ཟེར་གི་རུ་གཙོ་བོ་དེ་ཁོ་རང་ཚོ་གི་ཨ་ནི་ཁེ་ཕན་དང་འདི་འདྲ་གི་ཆེད་དུ་རེད་མ་གཏོགས་ད་དེ་ཡི་གི་དྲང་བདེན་ཟེར་ལ་འདྲ་དང་དངོས་ཡོད་གནས་སྟངས་ཟེར་ལ་འདྲ་དང་ངོ་ཚ་ཁྲེལ་གཞུང་ཡོད་མེད་ཀྱི་ཐོག་ནས་སྐད་ཆ་ཅིག་རྩ་བ་ཉིད་ནས་མ་ཡིན་པའི་གི་གང་ལྟར་དེ་འདྲ་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་གྱི་མི་འདུག་ར་ཤི་ཡ་གི་འདི་འདྲ་བེད་སྤྱོད་གཏོང་རྒྱུ་དེ་ཨ་ནི་ཅིག་རང་བཞིན་ཁོ་རང་ཚོ་གི་ཐབས་ཇུས་ཅིག་ཡིན་པ་དཔེ་འདྲ་ཆ་བཞག་ན། ད་ར་ཤི་ཡ་ལ་རོགས་པ་བྱེད་ཤོས་སུ་ཡོད་ཟེར་ན་རྒྱལ་ཁབ་གསུམ་ཡོད་དེ་ལས་མི་རེད། ཡོངས་གྲགས་ཐོག་ནས་ཅིའི་དུས་ཚོད་ཟེར་ཙམ་པ་ད་བྱང་ཀོ་རི་ཡ་རེད། བྱང་ཀོ་རི་ཡ་གི་དམག་མི་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ས་ཐོག་ལ་གཏོང་ནས་དེ་ནས་ཡུ་ཁུ་རེན་ལ་དམག་རྒྱག་པའི་དེ་འདྲའི་གི་ལོ་རྒྱུས་ཡོད་ལེ་མི་རེད། དེ་ནས་ཨི་རན་རེད་ཅིག་ཨི་རན་ཡིན་ན་ད་ཨི་རན་གི་གྲགས་ཆེ་ཤོས་ཀྱི་འཕུར་གྲུ་ཤ་ཧེད་ལབ་ཡ་འདི་འདྲ་ཡིན་ན་ར་ཤི་ཡ་གི་ཡུ་ཁུ་རེན་གྱི་ཐོག་ལ་རྒྱག་རྒྱུ་གི་ཡོད་ཡོད་མེད་མེད་ཀྱི་མཚོན་ཆ་བེད་སྤྱོད་གཏོང་གི་ཡོད་རེད་དེ་ཚོ། ད་གསུམ་པ་དེ་ཅི་རེད་ཟེར་ཙམ་པ་གསུམ་པ་དེ་སུ་རེད་ཟེར་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ལྷག་པར་དུ་ཁོ་རང་ཚོ་གི་དེང་རབས་ཀྱི་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་ར་ཤི་ཡ་གི་དམག་གི་ཐོག་ལ་དངོས་ཤུགས་བརྒྱུད་གསུམ་ལ་རོགས་པ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། དེ་ཙམ་མ་ཟད་པའི་གི་གནས་ཚུལ་མང་པོ་ནས་ཐོན་པ་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་དེ་འདྲ་ར་ཤི་ཡ་གི་ཆེད་དུ་ས་ཐོག་གཏོང་ནས་འཛེམ་ཚུལ་གི་དེ་འདྲ་གི་གནས་ཚུལ་ཡོད་ལེ་རེད། ཡིན་པ་ཡིན་ནའི་གཙོ་བོ་དེ་ཅི་རེད་ཟེར་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ར་ཤི་ཡ་ལ་རོགས་པ་བྱེད་རྒྱུ་དེ་དེང་རབས་ཀྱི་འཕྲུལ་ཆས་རེད། འཕྲུལ་ཆས་རྒྱུ་མཚན་ཅི་རེད་ཟེར་ན། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འཕྲུལ་ཆས་ཀྱི་ཐོག་ནས་བཤད་ན་ཧ་ཅང་ཧ་ཅང་གི་སྔོན་ཐོན་ཆེ་བའི་གི་རྒྱུ་མཚན་ནི་ཡིན་པ་ཟེར་གི་རེད་པ། དེ་འདྲ་རེད། དེ་ཡིན་ཙང་མ་དེ་ཚོ་ཚང་མ་ག་རེ་རེད་ཟེར་དུས་ཙམ་པ། འདི་ཚོ་ཚང་མ་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་རེད། བྱང་ཀོ་རི་ཡ་ཡིན་ན་རེད། དེ་བཞིན་གྱི་ཨི་རན་ཡིན་ན་རེད། འདི་ཚོ་ཐད་ཀར་ར་ཤི་ཡ་གི་དམག་དཔུང་ནང་ལོགས་ལ་ཨ་ནི་ཅིག་ཆི་ཟེར་དགོས་རེད། འཛུལ་ཞུགས་བྱེད་རྒྱུ་དང་ཐད་ཀར་མ་ཡིན་པ་གི་འཛུལ་ཞུགས་བྱེད་དགོས། མདོར་བསྡུས་པ་ཡིན་ན་ར་ཤི་ཡ་གི་དམག་དཔུང་ལ་ཨ་ནི་ཆི་ཟེར་དགོས་རེད། ཐད་ཀར་དང་ཐད་ཀར་མ་ཡིན་པ་གི་ཐོག་ནས་ཨ་ནི་ཅིག་རྒྱབ་སྐྱོར་བྱས་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པའི་གི་དེ་འདྲ་ཡོད་ལེ། དེ་ཡིན་ཙང་མ་འདི་ཚོ་ཚང་མ་ར་ཤི་ཡ་གི་སྲིད་ཇུས་ཀྱི་འོག་ནས་ཕྱི་གི་རྒྱལ་ཁབ་འདི་ཚོ་ཁོ་རང་ཚོ་ལ་རོགས་སྐྱོར་བྱས་བསྡད་པའི་གི་གནས་ཚུལ་ཅིག་ཡིན་དུས། དེ་འདྲ་གི་བརྒྱུད་ལམ་གི་ཐོག་ནས་ད་ལྟ་ཏཱ་ལི་བན་དེ་དེ་བཞིན་གི་ཨ་ནི་ཅིག་ཁོ་རང་ཚོ་ལ་ཕྱོགས་གཞན་པ་ནས་ཉེན་ཁ་མི་ཡོང་ཡག་གི་ཆེད་དུ་ངས་གོང་དུ་ཞུས་པ་ནང་བཞིན་ISIS-K་ལབ་ཡ་འདི་གི་ཉེན་ཁ་མི་ཡོང་ཡག་ཆེད་ཀྱི་གཙོ་བོ་བེད་སྤྱོད་བཏང་བའི་གི་གནད་དོན་ཅིག་རང་བཞིན་གྱི་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་རེད། དེ་ཡིན་དུས་ད་ཆི་ཟེར་གི་རེད་ཅིག་དངོས་ཡོད་གནས་སྟངས་གཞི་ལ་བཞག་པའི་ཐོག་ནས་སྐད་ཆ་བཤད་པ་ཡིན་ན། ད་ལྟ་ཏཱ་ལི་བན་ཟེར་རྒྱུ་དེ་ཡོངས་གྲགས་ཀྱི་ཐོག་ནས་དྲག་སྤྱོད་པ་ཡིན་པའི་གི་ངོས་འཛིན་དང་། དྲག་སྤྱོད་པ་ཡིན་པའི་གི་རྒྱུ་མཚན་དེ་དྲག་སྤྱོད་པ་གི་ལས་ཀ་མང་པོ་ལས་ཚར་བའི་གི་རྒྱུ་མཚན་ལ་བརྟེན་ནས་དེ་འདྲ་ཅིག་རེད་ནོ་རེད། དེ་ཡིན་དུས་ཙམ་པ་ད་ར་ཤི་ཡ་གི་འདི་འདྲའི་དྲག་སྤྱོད་པ་མཉམ་དུ་ལས་ཨ་ནི་མཉམ་ལས་བྱེད་རྒྱུ་དེ་འདྲ་ཡིན་ན། དེ་ནས་ད་ཆི་ཟེར་གི་རེད་ཅིག་སྤྱིར་བཏང་གི་སྒེར་གཅོད་པ་དེ་ཚོ་གི་རིགས་གཅིག་པ་ཨི་རན་སོགས་ལས་འདྲ་ཚོ་རོ། དེ་ནས་བྱང་ཀོ་རི་ཡ་ཟེར་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཟེར་ལེ་འདྲ་དང་ཕྱོགས་སྐྱོད་པ་དེ་ཚོ་སྐྱིད་པ་གི་ལས་ཀ་ལས་ཡོང་ལེ་མི་རེད། དེ་ཡིན་ཙང་པ་ད་ཨི་རན་ཡིན་ན་འཛམ་གླིང་ནང་ལོགས་ནས་དྲག་སྤྱོད་པ་དེ་ཚོ་ལས་ཨ་ནི་ཅིག་གོ་མཚོན་དེ་ཚོ་རེ་རོགས་པ་བྱེད་མཁན་མཁོ་སྤྲོད་བྱེད་མཁན་ཆེས་ཆེ་ཤོས་ཅིག་ཡིན་པ་ཡོངས་གྲགས་རེད་ཡོང་ལེ་ར། དེ་ཡིན་ཙང་པ་ད་ར་ཤི་ཡ་ཡི་དེ་བཞིན་གྱི་ཨ་ནི་ཅིག་གནད་དོན་ཅིག་རང་བཞིན་གྱི་ཆགས་ཡོང་གི་ཡོད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་རེད། དེ་ཡིན་ཙང་པ་གནད་དོན་དེ་དང་འབྲེལ་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་འདི་ལྟ་བུ་དེ་འཛམ་གླིང་ནང་ལོགས་རྒྱ་ཆེ་ཇེ་ཆེ་སོང་བ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་ཆེན་པོ་ཆགས། རྒྱུ་མཚན་ཅི་རེད་ཟེར་དྲག་སྤྱོད་པ་དེ་ཚོ་གི་ལྟ་བ་དང་ལངས་ཕྱོགས་ཚེ་ཕར་ཕྱོགས་ལ་བསམ་བློ་གཏོང་རྒྱུ་དང་བྱམས་དང་སྙིང་རྗེ་དེ་ཕར་འཇོག་ཆོག་ཁོ་འཚེ་བ་གི་ཐོག་ནས་ཆེས་འགྲོ་བ་མི་གི་ད་མི་གཤིས་ཡིན་ན་རེད། ཕྱོགས་དུ་ལས་ཀ་ཡིན་ན་རེད། ཆེས་སྡུག་ཤོས་དང་ངན་ཤོས་ཀྱི་འཚེ་བ་ངན་པ་དེ་འདྲ་གི་ཐོག་ནས་ཨ་ནི་ཕར་ཕྱོགས་དུ་ཕམ་པ་རྒྱབ་རྒྱུ་དང་འདུལ་ཐབས་བྱེད་ཡོང་གི་དེ་འདྲ་གི་ཡིན་དུས་འདི་ལྟ་བུ་གི་ལྟ་གྲུབ་དང་བྱ་བ་ངན་པ་ཅིག་རྒྱབ་སྐྱོར་འགྲོ་བ་ཡིན་ན་ད་ཁོ་རང་ཚོ་གི་རྒྱབ་སྐྱོར་སྤྲད་པ་དེ་དེ་ཡག་པོ་འདུག་ཟེར་ནས་ད་ཁེ་ཕན་ཆེད་དུ་བྱེད་ཀྱི་ཡོད་རེད་བ། ཁོ་རང་ཚོ་གི་འཛམ་བུ་གླིང་སྤྱི་ཡོངས་ལ་བསམ་བློ་གཏོང་བདེ་འཇགས་ཀྱི་ཞི་བདེ་གི་ཐོག་ནས་བསམ་བློ་གཏོང་གི་ཡོད་མ་རེད། དེ་མ་གཏོང་འོང་དུས་འདི་ལྟ་བུ་ཅིག་སྤྱི་ཚོགས་ནང་ལོགས་ལ་ཟེར་ན་རེད། འཛམ་གླིང་ནང་ལོགས་མ་མཐའ་རྒྱུན་འཁྱོངས་འགྲོ་རྒྱུ་གི་རྒྱབ་སྐྱོར་ཇེ་ཆེ་སོང་བ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ལ་རང་བཞིན་གྱི་ཉེན་ཁ་ཆེན་པོ་ཆགས་པའི་གི་བྱ་བ་དེ་འདྲ་ར་ཤི་ཡ་གི་ལས་ཀ་བྱེད་ཀྱི་ཡོད་པའི་གི་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙང་པ་དེ་གནད་དོན་ཆུང་ཆུང་ཅིག་རྩ་བ་ཉིད་ནས་མ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་དུས་གནད་དོན་དེ་དང་འབྲེལ་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་མཉམ་དུ་ཡང་ལོག་ཤོག་དང་གནས་གསར་པ་ཤེས་རྒྱུ་རེད། དེ་འདྲ་ཡོད་བསམ་འདུག་དེ་འདྲ་ཡིན་དུས་ཆེ།